ཨོ་ད་ཚང་མ་ལ་དགོང་མོ་བྱང་བཀྲ་ཤིས་བདེ་ལེགས། དེ་ནས་ད་ང་ཚོ་ཁ་སང་ནས་དེ་ནས་གནས་ཚུལ་དེ་བྱུང་ནས་ཡིན་དགོས་བཟང་ད་ར། དེ་རྒྱ་མི་སང་མང་པོ་ནང་ནས་ད་བོད་པ་མང་པོ་ས་ལ་གཏོང་ཡ་ད་རེད། དེ་ལ་ནི་བོད་པ་ཁ་ཤས་ཀྱི་ད་ད་ར་དྲ་རྒྱ་དེ་ལོག་ཧ་ཇི་རེད། དེ་ནས་ཁ་ཤས་ད་མང་ཚོགས་བོད་པ་དཔེ་ས་གནས་ག་ས་ག་ནས་བོད་པ་དེ་རྒྱ་མི་སང་ནས་གཏོང་ཡ་ད་རེད། དེ་ཁ་ཤས་ཀྱི་ཡང་དེ་དྲ་རྒྱ་ཁ་ལ་ལྟ་ཧ་ཇི་མ་རེད། དེ་ནས་དེ་ལ་ངས་འགྲེལ་བཤད་རེ་རྒྱག་བྲིས་སོང་། དེ་ནས་ག་རེ་ཟེར་ན། ད་དེ་དངོས་གནས་དྲང་གནས་ནུས་པ་དཔེ་ཤུགས་ཆེ་པོ་དཔེ་ཐོན་ཤག་དེ་ནི་ག་རེ་ཟེར་ན་ད་ལྟ་ང་ཚོ་གི་དྲ་རྒྱ་ཁག་དེ་ཚོ་ལ་ཡོད་དུ་འགེལ་བའི་དགོས་ཁོ་ཚོ་གི་ཚེ་དེ་ལ་ཧ་ད་རྒྱ་མི་དེ་ཚོ་གི་ཤུགས་ཆེ་ང་ཚོ་བོད་པ་མིན་ན་འཛམ་གླིང་གི་སྐོར་ར་རྒྱག་གི་རེད་ཟེར་མཁན་དེ་བོད་པ་དེ་ད་ཡོད་ལོ་མ་ཡིན་ན་ཡང་ད་གནས་སྟངས་ད་ཁོ་རང་ཚོ་ལ་དཔེ་ཛ་དྲག་པོ། དེ་ནི་ད་དུས་ད་སང་དེ་ཚོ་གི་ཚང་མ་གི་ད་ད་ར་མི་མ་རག་ན་ག་ས་ག་ནི་དཔེ་ཚང་མ་ལ་དཀའ་ལས་དེ་འཕྲད་ཤག་དེ་ནི་དེ་འཕྲད་ཡིན་དགོས་ག་རེ་རེད་ད་ཟེར་ན། དེ་གི་གནས་ཚུལ་རེ་ག་རེ་གང་གི་འདུག་ཟེར་ན་ད་ཁོ་རང་ཚོ་གི་གཅིག་གཅིག་ལ་ད་མི་མང་པོ་གི་ཚེ་དེ་ལ་ཧ་འདུག་ད་ད་ཤེས་རྫོགས་གི་འདུག་ཅིག་ད་ར་རྒྱ་མི་དེ་ཚོ་གི་ད་རུང་དེ་གནས་ཚུལ་དེ་བྱུང་ངོ་ཚོ་ལ་གྱོང་ཁ་དཔེ་གསལ་པོ་རག་སོང་ག་རེ་ད་ཁོ་རང་ཚོ་གི་ཆེད་དུ་རྒྱ་མི་དེ། ཧྥ་རན་སི་ས་ཆ་ཁག་ག་ནས་ཡིན་ན་ཕོན་ཆེ་པོ་དེ་ཡོད་དེ་ན་ཡིན་ན་ཡང་ཤུགས་ཆེན་པོ་དེ་མི་དེ་དེ་ར་མི་འདུག་ཨ། དེ་དེ་གི་ད་ཅིག་སོ་སོ་ཁ་ལ་བྱུང་ཚད་དེ་རྫི་མ་རང་གི་ནི་ལམ་སང་དེ་ནི་ད་ཁྱེད་ཚོ་གི་ད་ཙེག་ཙེག་ལ་ཁ་གདང་ཡང་ད་ག་འདྲ་བྱས་རེད། ང་ཚོ་ཚང་མ་ལ་བྱུང་ར་ཤ་སི། ད་ག་རེ་བྱེད་དགོས་རེད་འདྲ་ཅིག་བཟོ་ཡ་དེ་ད་དཔེ་ད་འདྲ་ཁ་ལ་སྐད་ཆ་ཁ་ལ་འགྲོ་ཤོག་འདུག་ཨ། དེ་ད་རོགས་གི་ད་ད་ལྷ་ང་ཚོ་སྤྱིར་བཏང་ང་ཚོ་བར་སོ་སོ་ལ་བྱུང་རག་ཡོད་རེད། ག་རེ་ཟེར་ན་ཡ་བཟོ་མ་གཏོགས་ད་ཟླ་བ་གཅིག་གཉིས་ས་རྒྱ་ཡ་ཟླ་བ་གཅིག་ས་མང་ན་ཟླ་ཉུང་ན་ཟླ་བ་གཅིག་ས་མང་ན་ཟླ་བ་གཉིས་གསུམ་ས་རེད་འགྲོ་གི་རེད། ད་ཚ་ཡང་ཁ་ཤས་ད་རོགས་གི་ན་ལས་ཀ་ལ་འགྲོ་ཐུབ་མི་ཐུབ་རེད། ད་རོགས་གི་བྱུང་ད་རག་ད་རེད། དེ་ཡིན་ན་ཡང་གནས་སྐབས་དེ་གི་ཁོ་རང་ཚོ་ཡིན་ན་ཁྱེད་ཚོ་གི་དང་ནང་ཁོང་ལ་དཔེ་གྱོང་ཤུགས་ཆེ་པོ་དཔེ་ངས་བསམ་ན་རག་དེ་ས་རེད་བསམ་གི་འདུག་དེ་ནི་དེ་གི་དྲ་རྒྱ་ཁ་འདྲ་ཡིན་ན་ད་དེ་རིང་ཁ་སང་ད་ཞྭ་མ་ཡ་འཛོམས་ནི་འགོ་བཟུང་ན་ད་ནི་ཕ་ལས་ཀ་ད་དེ་ཚང་མ་གི་མི་མ་རག་གི་དཀའ་ལས་དེ་གི་ཕ་དྲ་རྒྱ་དེ་ཁོ་རང་གང་ངེས་རེ་རེད་ཤག་དེ་ནི་དེ་ཡུ་ད་ཅིག་ཁྱེད་ཚོ་གི་དང་ང་ཚོ་སོ་སོ་བོད་པ་གི་ད་ཧྲ་བ་མ་གཅིག་ལ་ཚང་མ་གི་གདུང་སེམས་མཉམ་སྐྱེད་བྱས་ན་དཀའ་ལས་བརྒྱབ་ནི་དེ་ལ་དངོས་གནས་འབྲས་བུ་དཔེ་ཧང་སང་ཡང་ཡག་པོ་རེ་མཐོང་འདུག་ཟེར་ག་རེད། ད་དངོས་གནས་སྤྱིར་བཏང་ལ་ལ་འདུག་གི་རེད། བོད་པ་མིན་ན་བཟང་གོ་སེ་མི་ཐ་དེ་ཡོད་མ་རེད། ཅིག་བཟོ་ཡག་ད་ལི་དེ་ད་སྐད་ཆ་དེ་ཁོ་རང་ཚོ་ག་དུས་ན་བཤད་གི་འདུག་དེ་ཡིན་ན་ཡང་དངོས་གནས་དྲང་པོ་ཡིན་ན་བཤད་ཤེས་ན་ད་བོད་པ་མིན་ན་ཅིག་ཁྱེད་ཚོ་ད་ཁོ་རང་ཚོ། ཚེ་དེ་ཚོ་ལ་དཀའ་ལས་འདྲ་ཆེ་པོ་རེད་ཤག་ད་ཁྱེད་ཚོ་གི་བཟང་ན་དེ་ད་100%ཁོ་ཁས་མ་རང་རང་རང་རེད་འདུག་རེད་ཀྱི་གནས་སྟངས་རེད་འདུག་ཨ། འོ་དེ་རོགས་རེད་ཤག་དེ་ནི་ད་ད་ཧྲ་འོ་མ་གཅིག་ལ་ང་ཚོ་བོད་པ་ཚང་མ་གདུང་སེམས་མཉམ་སྐྱེད་ཡ་དེ་གི་ཚང་མ་ལ་ཁྱེད་ཚོ་གི་ད་རྒྱ་མི་ཚང་མ་ལ་གདེང་ཁོ་རང་དངོས་གནས་གདེང་ལ་ད་ཅིག་འདི་མ་བྱེད་ཡ་མི་འདུག་བསམ་ཡ་རེད་ཀྱི་ཤུགས་ཆེ་པོ་རེད། སེམས་ཕམ་ཁོང་ལ་ལབ་ཡ་རེད་རེད་ཤག་དེ་ནི་ད་ད་ཧྲ། དུས་ད། སྔས་མ་འདྲ་གླ་ཆ་ཡིན་ན། ད་ཧྲ་བཟོ་སྟངས་ཡིན་ན་ད་ད་ཧྲ་དེ་འགའི་འདྲ་བོ་འདྲ་གླ་ཆ་ལ་དཀའ་པོ་རེད། ད་ད་ཧྲ་ཡིན་ན་བར་དུ་སོགས་ལ་སྒོར་མོ་2600། ད་ནི་ཁ་ལག་ས་ཅི་མི་ཝེ་ཊར་ད་ལི་ད་སོགས་ལ་གཅིག་2500། ད་ནི་ང་ཚོ་སྔ་མོ་བཟོ་ཤིང་ཏོག་ཏ་མི་དེ་ཚོ་ལ་2500། སྣུམ་ཀྲག་ལ་2700། འོ་ད་འོག་གི་ནང་ཇ་པན་ཁ་ལག་བཟོ་ཡ་དེ་ཚོ་ལ། འོ་ད་ཉ་འདི་ད་སུ་ཤི་མ་ཀི་བཟོ་མི་དེ་ཚོ་ལ། འོ་གི་3400ས་ལ་ནི་ད་ད་ཧྲ་དྲ་རྒྱ་ཁ་ལ་བཏང་གི་འདུག་དེ་ད་མ་ད་མ་ར་ལས་100%རེད་ཤག་དེ་ནི་སྐབས་ཐོག་དེ་ལ་ད་དངོས་གནས་དྲང་གནས་ཁོ་རང་ཚོ་པེ་ཤག་དེ་དམ་འདྲ་ཤུགས་ཆེ་པོ་ད་སྔས་མ་འདྲ་ཡིན་ན་དེ་སུ་སྤྲད་དགོས་མ་རེད། མི་མང་པོ་རེད། མི་རག་འདུག་རེད། ད་ཡོད་ད་ད་ར་ཐབས་སི་ཁ་ལ་ད་རོགས་རེ་གྱོང་རག་ཨང་གི། ད་ནི་ནང་ལོགས་ལ་ད་ཁ་གདང་ཡང་འདྲ་ནང་ལོགས་ལ་ད་ཁྱེད་ཚོ་གི་ད་ཁོ་རང་ཚོ་ཡིན་ན་ས་ཆ་ལོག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 ་རེད་འདུག་ཁ་ཤས་རྒྱ་ནག་ས་བོན་འགྲོ། ཁ་ཤས་རྒྱ་ནག་ས་ཆ་ཡིན་པ་འཇམ་མ་རེད། ད་ནི་ཁོ་རང་ཚོ་དེ་པ་ནི་ཁ་གདང་ཝིན་ཀྲུའུ་གི་རྒྱག་གི་ཡག་པོ་བས་མ་ཡིན་གི། ད་ང་ཚོ་ཚང་མ་ལ་གྱོང་རག་སོང་ནས་ད་ཝིན་ཀྲུའུ་རྒྱག་ལ་ཡོད་མ་རེད་ཟེར་སོང་ཡིན་འདྲ། ཡང་ཡིན་པ་དེ་ཚོ་གི་ས་ཅི་ཁ་གདང་ཡིན་འདྲ། ད་དཔེ་ཤུགས་ཆེ་པོ་ཆགས་ནས། འོ་དེ་གི་ད་ང་ཚོ་ཚང་མ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་བས་འདི་དེ་གི་ནུས་པ་ཐོན་ཤག་དེ་ནི་མུ་མཐུད་དུ་ད་ད་ཧྲ་དེའི་སྐབས་དེ་ཚོ་དེ་ལ་ཨ་ཙི་མ་ཚང་མ་གི་སོང་ཁྲི་མ་བཏང་ནི་དེ་ནི་ཨ་ཙི་མ་རེད། སྡུག་རུས་རྒྱག་ཤེས་ན། དེ་རྗེས་མ་དངོས་གནས་དྲང་གནས་ཁོ་རང་ཚོ་རུས་པ་ནང་ལོགས་ལ་ད་དེ། ད་ར་འོ་མ་ཟེར་ང་ཚོ་དཀའ་ལས་རྒྱབ་ཁྱེར་དུ་རྒྱུ་དེ་ཡི་གནས་ཚུལ་འདི་རེད། དེ་ཁོ་རང་ཚོ་བརྗེད་མི་ཐུབ་ལ་ཆགས་ས་རེད་བསམ་ནས་རེད། ད་ར་དྲ་རྒྱ་གི་འགྲོ་ནང་དུ། དེ་ནས་ད་ང་རང་ཡིན་ན་ད་ད་ར་དྲ་རྒྱ་གི་ནི་མང་པོ་འདྲ་མཐོང་། དེ་ནས་དྲ་རྒྱ་གི་ར་ལན་འདྲ་རྒྱག་ཡོད། དེ་ནས་པས་ད་ཁྱེད་ཚོ་གི་ད་སེམས་པ་སྐྱོ་པོ་རེད། དེ་ཡིན་ན་ཡང་ད་ཚང་མ་གི་དངོས་གནས་དྲང་གནས་བོད་པ་ཟེར་རྒྱུ་དེ་མི་ནི་འདྲ་མི་འདུག་བསམ་ནས་རེད། དངོས་གནས་ང་རང་ཡིན་ན་མཐོང་གི་འདུག་ད་དཔེ་ཡག་པོ་རེད། དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།